དབྱིན་ཇིའི་རྒྱལ་པོ་ཨ་ནི་མི་མང་ཅཱལ་སི་མཆོག་གི་ཁྲི་འདོན་མཛད་སྒོ་དེ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཁོང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་བཀའ་ཡིག་སྩལ་ཡོད་རེད། ཨ་ནི་ནང་དོན་ལ་ཨ་ནི་ད་རྒྱལ་པོ་མཆོག་སྐུ་ཚེ་ཨ་ནི་ཡུན་རིང་གནས་པ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་ག་རེ་ཟེར་ད་མི་མང་གི་བདེ་དོན་སྒྲུབ་ཡས་དང་ཨ་ནི་མི་མང་ལ་བདེ་སྐྱིད་ཡོང་ཡས་གང་ལྟར་གང་ཅིའི་ཐད་ལ་ཨ་ནི་ཡར་རྒྱས་གོང་འཕེལ་ཡོང་བའི་ཨ་ནི་ཐུགས་རེ་ཡོད། ཨ་ནི་དེ་དང་ཨ་ནི་དེང་སང་ད་འཛམ་གླིང་ནང་ལ་དཀའ་རྙོག་ཁག་ཅིག་མང་དག་ཅིག་ཡོད་རེད། དཔེར་ན་ད་དབུལ་ཕྱུག་མ་སྙོམས་པའི་དཀའ་ངལ་ཆེན་པོ་ཡོད་པ་དང་ད་ནང་བཞིན་ཨ་ནི་ད་ཁོར་ཡུག་ཐོག་ལ་ད་ག་ས་ག་ལ་དཀའ་ངལ་འཕྲད་ཀྱི་ཡོད་ཙང་ཆེན་པོ་ཞིག་འཕྲད་ཀྱི་ཡོད་ཙང་དེ་སྲུང་སྐྱོབ་བྱེད་ཡ་སོགས་ལ་ཨ་ནི་ད་ང་ཚོ་ཚང་མས་ག་རེ་ཟེར་ད་མི་རིགས་གཅིག་གྱུར་ཡིན་པའི་ཆ་ནས་དཀའ་ངལ་དེ་ཚོའི་ཐོག་ལ་ཚང་མ་མཉམ་རུབ་བྱས་བྱས་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་ཤག་ཨ་ནི་མཐའ་དོན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ད་མི་དབང་རྒྱལ་པོ་མཆོག་གི་ཨ་ནི་ག་རེ་ཟེར་མཛད་འཕྲིན་རྒྱས་པ་དང་ཨ་ནི་མི་མང་གི་འདོད་དོན་དེ་ཚོ་འདི་ལྷུན་གྱིས་གྲུབ་པའི་ཐུགས་སྨོན། ད་ག་ནང་བཞིན་ཨ་ནི་ཁོ་རང་གིས་འཛམ་བུ་གླིང་ནང་ལ་ཞི་བདེ་ལྷིང་འཇགས་ཐོག་ལ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་དེ་ཨ་ནི་ག་རེ་ཟེར་ད་ལམ་ལྷོང་ཡོང་བའི་ཨ་ནི་ཐུགས་སྨོན་ཡོད། འོ་འདུག་སེ་ཨ་ནི་བཀའ་ཡིག་གནང་ཡོད། དེ་ཡང་བཀའ་ཡིག་དེའི་ནང་མགོན་པོ་མཆོག་གིས་སྐུ་ཉིད་སྐུ་ཚེ་ཡུན་རིང་གནས་པ་དང་དབྱིན་ཡུལ་ནང་གི་མི་མང་རྣམས་བདེ་སྐྱིད་དང་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུས་པ་དང་སྦྲགས། དབྱིན་ཡུལ་རྒྱལ་པོ་མཆོག་དང་ལྷན་དུ་ལོ་མང་པོའི་རིང་མཛའ་འབྲེལ་དམིགས་བསལ་ཅན་ཞིག་ཡོད་པ་བཞིན། ཁྱེད་ཀྱིས་འགན་འཁུར་ཆེ་བཞེས་ཐོག་མུ་མཐུད་ནས་གཞན་ཕན་གྱི་ཞབས་འདེགས་ཐུགས་བརྩེ་དང་མཛའ་བརྩེ་ལྡན་པའི་ཐོག་ནས་གནང་རྒྱུའི་བློ་གཏད་གཙང་མ་ཡོད་ཅེས་འཁོད་ཡོད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནང་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། ངའི་རེ་བར་འཛམ་གླིང་འདི་སྙིང་རྗེ་དང་ཞི་བདེ་ལྡན་པ་ཞིག་སྒྲུབ་ཐབས་སུ་ང་ཚོས་མཉམ་སྡེབ་ཀྱི་ཐོག་ནས་འབད་བརྩོན་གནང་དགོས་པ་དང་། ལྷག་པར་དུ་དབུལ་ཕྱུག་བར་གྱི་ཁྱད་པར་དང་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་གོ་ལའི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་མཚོན་པའི་དཀའ་ངལ་རྣམས་སེལ་དགོས་པ་གསུངས་ཡོད་འདུག་མཐར་མགོན་པོ་གང་ཉིད་མཆོག་གིས་དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་གིས་དབྱིན་ཡུལ་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་དང་། ཞི་བདེ་ལྡན་པའི་འཛམ་གླིང་བསྐྲུན་པར་འཕྲད་ངེས་པའི་ཡོང་འགྱུར་གྱི་དཀའ་ངལ་ལ་གདོང་ལེན་དང་གོ་སྐབས་དམ་འཛིན་གནང་ཐུབ་པའི་ཐུགས་སྨོན་མཛད་ཡོད་འདུག་ཡང་དེ་སྔོན་ཕྱི་ལོ་2012ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབྱིན་ཇིའི་རྒྱལ་པོ་ཅཱལ་སི་བར་མཇལ་འཕྲད་བྱུང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I always consider him, since my first meeting, a very close best friend. ངོས་ཀྱིས་ཁོང་ཐེངས་མ་དང་པོ་མཇལ་བ་ནས་བཟུང་ཁོང་ལ་གྲོགས་པོ་ཉེ་པོ་དང་ཡག་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད། ངོས་ཀྱིས་མི་སུ་ཞིག་དང་ཐུག་སྐབས་ཁོང་ཚོའི་གོ་གནས་ཀྱི་རིམ་པ་མིན་པར་འགྲོ་བ་མིའི་གནས་ཚད་ཐོག་ནས་ལྟ་གི་ཡོད། དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་ཕྱི་ལོ་1948ལོར་དབྱིན་ཡུལ་ནང་གི་བེ་ཀིང་གམ་ཕོ་བྲང་དུ་ཡབ་རྒྱལ་སྲས་ཕི་ལིབས་མཆོག་དང་ཡུམ་ཨེ་ལི་ཛེ་བེད་གཉིས་པ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་2022ལོར་ཁོང་གི་མ་དམ་པ་དབྱིན་ཡུལ་རྒྱལ་མོ་ཨེ་ལི་ཛེ་བེད་གཉིས་པ་མཆོག་དགོངས་པ་རྫོགས་པའི་རྗེས་དགུང་གྲངས་73ཐོག་ཁོང་དབྱིན་ཡུལ་གྱི་རྒྱལ་པོར་བསྐོ་གཞག་གནང་ཡོད་པ་རེད། ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་པོ་གནང་མཁན་ཞིག་དང་བོད་དོན་ཐོག་རྒྱབ་སྐྱོར་དང་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།